ཕྱི་ལོ་2022ལོའི་ཕྱི་ཟླ་12ཚེས་5ཉིན་གྱི་སྔ་དྲོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ལུའི་སི་ཝེ་ལི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་Greg Pfister ལགས་ཀྱིས་སྣེ་ཁྲིད་པའི་ཨ་མི་རི་ཀའི་གྲོང་ཁྱེར་ཆེ་གྲས་བདུན་གྱི་སྤྱི་ཁྱབ་པ་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་དགོས་པའི་གལ་གནད་སྐོར་བཀའ་སློབ་སྩལ་འདུག། 7 to 8 billion human being, we all human brothers, sisters, we are same. གོ་ལ་འདིའི་ནང་འགྲོ་བ་མི་ཐེར་འབུམ་བདུན་ནས་བརྒྱད་བར་ཡོད་པ་ཚང་མས་གཅེན་གཅུང་གི་འདུ་ཤེས་བཟུང་བའི་སྒོ་ནས་གཅིག་མཚུངས་ཡིན་པ་ངོས་ཀྱིས་རྟག་ཏུ་བརྗོད་ཀྱི་ཡོད། སྐབས་རེ་འགྲོ་བ་མི་ཕན་ཚུན་གསོད་རེས་བཏང་གི་ཡོད་པ་འདི་ནི་ནོར་འཁྲུལ་ཚབས་ཆེན་ཡིན། དེ་ལས་ལྡོག་སྟེ་ཚང་མས་སྤུན་གྲོགས་ཀྱི་འདུ་ཤེས་བཟུང་བའི་སྒོ་ནས་ཕན་ཚུན་རོགས་པ་བྱེད་རྒྱུ་ནི་གལ་འགངས་ཆེ་ཞིང་། ལྷག་དོན་དུ་ཆོས་དད་ཡོད་མེད་ལ་མ་ལྟོས་པར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནི་བྱམས་བརྩེ་གོང་འཕེལ་ཡོང་བར་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་ཅེས་བཀའ་གནང་འདུག། ཐེངས་འདིའི་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པ་རྣམས་ཀྱི་མཇལ་ཁའི་ནང་ཕ་རྒྱ་གར་བ་དང་ཨ་མ་བོད་རིགས་ཡིན་པའི་ཨ་མི་རི་ཀའི་སིན་སི་ན་ཐི་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཨབ་ཏབ་ཀརྨ་སིང་པུ་རི་ཝལ་དང་། ལུའི་སི་ཝེ་ལི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་གྷི་རེག་ཕི་སི་ཆར་ལགས། པི་ཏི་སི་བྷག་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་བིལ་པེ་ཏུ་ཏོ་ལགས། ཨོག་ལན་གྲོང་ཁྱེར་སྤྱི་ཁྱབ་ལྕམ་ལེ་བི་སི་ཀཱཕ་ལགས། སན་ལན་ཌྲོ་གྲོང་ཁྱེར་སྤྱི་ཁྱབ་ཕོ་ལིན་ཀ་ཏར་ལགས། དེ་བཞིན་དེ་སྔ་འདས་གྲོངས་སུ་ཕྱིན་པའི་ཨ་མི་རི་ཀའི་ཁུ་ཚུར་རྩེད་འགྲན་པ་གྲགས་ཅན་སྐུ་ཞབས་མོ་ཧ་མེད་ཨ་ལི་ལགས་ཀྱི་སྐུ་ཟླ་ལྕམ་ལོ་ནི་ཨ་ལི་ལགས་བཅས་ལྷན་ཞུགས་གནང་ཡོད་འདུག། མཇལ་ཁ་གྲུབ་མཚམས་སུ་སྐུ་ཞབས་ཨབ་ཏབ་ཀརྨ་སིང་ལགས་ཀྱིས་གསར་འགོད་པ་ཚོར་གསུངས་དོན། I'm the only Tibetan elected official in the entire United States. I'm a mayor. ང་ནི་བཙན་བྱོལ་དུ་ཁ་ཐོར་གནས་པའི་བོད་མི་ཡི་ཆ་ཤས་ཤིག་ཡིན་ཞིང་། ད་རེས་བཞུགས་སྒར་རྡ་རམ་ས་ལར་དངོས་སུ་ཆེད་བཅར་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འདི་ལྟ་བུའི་མཇལ་ཁ་ཞུས་པ་ནི་ངའི་མི་ཚེའི་ལོ་རྒྱུས་ནང་ཐེངས་དང་པོ་ཡིན། གཞི་རྩའི་ཆ་ནས་ང་ནི་ཨ་མི་རི་ཀའི་གྲོང་ཁྱེར་ཆེ་གྲས་ཤིག་གི་སྤྱི་ཁྱབ་ཏུ་བདམས་ཐོན་བྱུང་བ་འདི་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། དེའི་བརྒྱུད་ནས་གོ་སྐབས་ཀྱང་མང་དག་ཅིག་ཡོད་པ་མཐོང་གི་འདུག། ཡང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་དོན། My mother is from Tibet and was forced to flee like so many of our brothers and sisters and ངའི་ཨ་མ་ལྟ་བུ་མཚོན་ན་བཙན་བྱོལ་བོད་མི་གཞན་ལྟར་རང་ཡུལ་བཞག་སྟེ་གཞན་ཡུལ་དུ་བྲོས་བྱོལ་དུ་ཕེབས་དགོས་བྱུང་ཡོད། ད་རང་སྔ་དྲོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཏེ་ངས་མགོན་པོ་གང་ཉིད་མཆོག་ལ་ང་ཨ་མི་རི་ཀ་གནས་སྡོད་བོད་མི་ཞིག་ཡིན་པའི་ཆ་ནས་བོད་མིའི་དོན་དུ་ཕྱག་ལས་ག་རེ་གནང་ཐུབ་མིན་སྐོར་བཀའ་འདྲི་དགོངས་སྐོར་ཞུས་པར། ༸གོང་ས་མཆོག་གིས་བཀའ་ལན་ཧ་ཅང་གི་སྟབས་བདེ་པོ་ཞིག་གནང་སོང་། དེ་ཡང་ཕྱག་ལས་གནང་བའི་སྐབས་ལ་བོད་མི་ཡི་སྤྱི་ཚོགས་ཙམ་མིན་པར་འགྲོ་བ་མི་སྤྱི་ཡི་བདེ་རྩར་ཕན་པའི་བྱ་བ་སྒྲུབ་དགོས་པའི་བཀའ་གནང་སོང་ཞེས་འགྲེལ་བརྗོད་གནང་བྱུང་། དགུང་ལོ་40ཡིན་པའི་སྐུ་ཞབས་ཨབ་ཏབ་ཀརྨ་སིང་ལགས་ནི་ལོ་མང་རིང་སིན་སི་ན་ཐི་གྲོང་ཁྱེར་ལས་ཁུངས་སུ་ཕྱག་ལས་གནང་འདུག་པ་མ་ཟད། 2021ལོར་གོང་ཞུས་གྲོང་ཁྱེར་དེའི་སྤྱི་ཁྱབ་ཏུ་བདམས་ཐོན་བྱུང་ཡོད་པ་རེད། ལྷག་པར་དུ་དགུང་ལོ་13སྐབས་བོད་ཀྱི་རྒྱལ་ས་ལྷ་སར་ཕེབས་མྱོང་ཡོད་འདུག། ཡང་སྐུ་ཞབས་ཁོང་གིས་མུ་མཐུད་གསུངས་དོན། To Tibetans in Tibet, we feel your pain, we understand your struggle. ད་རེས་བརྒྱུད་ལམ་འདིའི་བརྒྱུད་ནས་ངས་བོད་ནང་གི་བོད་མི་ཚོར་ཞུ་རྒྱུར། ཁྱོད་ཚོའི་ན་ཟུག་དང་འཐབ་རྩོད་ཡོངས་རྫོགས་ང་ཚོས་རྟག་ཏུ་ཚོར་གྱི་འདུག་ལ། དེ་དག་ནམ་ཡང་བརྗེད་མི་སྲིད། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་བྱེད་རྒྱུ་ནི། ཁྱོད་ཚོ་ཙམ་མིན་པར་བཙན་བྱོལ་དུ་ཡོད་པའི་བོད་མི་ཚོ་ལ་ཡང་གཅིག་མཚུངས་ཀྱི་འོས་འགན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་དེ་དང་ཕྱོགས་མཚུངས་ཐེངས་འདིར་ཨ་རིའི་གྲོང་ཁྱེར་སྤྱི་ཁྱབ་པ་ཚོ་སྣེ་ཁྲིད་གནང་མཁན་ལུའི་སི་ཝེ་ལི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་གྷི་རེག་ཕི་སི་ཆར་ལགས་ཀྱིས། We brought a delegation of seven mayors from America to learn from His Holiness. He's inspired us for many years. ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་ཚོགས་ཆུང་འདི་ཆེད་དུ་རྡ་རམ་ས་ལར་ཕེབས་དགོས་དོན་ནི་༸གོང་ས་ཏཱ་ལའི་བླ་མའི་དྲུང་ནས་བཀའ་སློབ་ལམ་སྟོན་ཞུ་རྒྱུ་དེ་ཡིན། གང་ཉིད་མཆོག་ནས་ལོ་མང་རིང་ང་ཚོར་སེམས་ཤུགས་སྦྱིན་མུས་ཡིན་པ་མ་ཟད། ལྷག་ཏུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་གྱི་མཛད་རྗེས་དང་ལམ་སྟོན་ལ་བརྟེན་ནས། ད་སྐབས་ང་ཚོས་གྲོང་ཁྱེར་ཆེ་ཁག་ནང་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་པོའི་ཡོན་ཏན་ལག་བསྟར་བྱེད་མུས་ཡིན། ད་རེས་མཇལ་ཁའི་སྐབས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ལམ་སྟོན་གནང་བ་བཞིན་གང་ཐུབ་ཀྱིས་བྱམས་བརྩེ་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་ལ་འབད་ཀྱི་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ད་སྐབས་ཨ་མི་རི་ཀའི་ལུའི་སི་ཝེ་ལི་གྲོང་ཁྱེར་ནང་སྐུ་ཞབས་ཁོང་གི་སྣེ་ཁྲིད་འོག་བྱམས་བརྩེ་དང་སྙིང་རྗེ་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་ཀྱི་ལས་གཞི་སྤེལ་མུས་ཡིན་པ་དང་། གྲོང་ཁྱེར་དེ་ལ་བྱམས་བརྩེའི་གྲོང་ཁྱེར་ཡང་འབོད་ཀྱི་ཡོད་འདུག། གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་ཆོས་ཚོགས་ཀྱི་དགེ་བཤེས་རབ་རྒྱས་ལགས་ཀྱིས། གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་གྷི་རེག་ཕི་སི་ཆར་ལགས་ཀྱིས་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཞག་གིས་གྲོང་ཁྱེར་དེའི་ནང་སློབ་གྲྭ་28ནང་བྱམས་བརྩེའི་བསླབ་གཞི་ལག་བསྟར་གནང་མུས་ཡིན་པ་འགྲེལ་བརྗོད་གནང་བྱུང་། ཨ་ནི་དེའི་ནང་ལ་ང་ཚོ་སྒོ་མང་གྲྭ་ཚང་ཆོས་ཚོགས་ཅིག་ཡོད་རེད། དེ་གི་2013ལོ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས། དེའི་སྐབས་ལ་ཨ་ནི་གྲོང་ཁྱེར་སྤྱི་ཁྱབ་པ་འདི་ཁོ་རང་དངོས་སུ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་གི་རེད། ཨ་ནི་དེ་ནས་བཟུང་སྟེ་ད་ལོ་མང་པོའི་རིང་ག་ལ་ཨ་ནི་སྐབས་དེ་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་གཞི་ལ་བཞག་པའི་ཐོག་ནས་ཁོ་རང་ཚོ་གྲོང་ཁྱེར་བྱམས་བརྩེ་ཅན་ལ་བསྒྱུར་ཡ་ཟེར་ཡ་འདྲ་བོ། གྲོང་ཁྱེར་ནང་ནས་སློབ་གྲྭ་ཆུང་ཁག་ལ་ཨ་ནི་ཅིག་བྱམས་བརྩེ་གི་སློབ་སྦྱོང་། དེ་རིང་ད་ནི་ཁོ་རང་ཉན་ས་ཞིག་སོང་བ་དཔེ་ཆ་བཞག་ན་ཨ་ནི་སློབ་གྲྭ་28ཟིག་གི་ནང་ལ་ཨ་ནི་ཕྲུ་གུ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་བཞིན་བྱས་ནས་ཨ་ནི་བྱམས་བརྩེ་གི་སློབ་ཚན་དེ་འགོ་བཙུགས་ཚར་ཡིན། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་གྲུབ་པའི་རྗེས་སྐུ་ཞབས་ཨབ་ཏབ་ཀརྨ་སིང་ལགས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་དུ་ཆེད་ཕེབས་ཀྱིས་ སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་སྤྱི་འཐུས་དང་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་ཅིང་། ད་དུང་བོད་ཀྱི་དཔེ་མཛོད་ཁང་དང་བོད་ཀྱི་འགྲེམས་སྟོན་ཁང་། དེ་བཞིན་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་སོགས་ཀྱི་ནང་འཚམས་གཟིགས་སུ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།